རྒྱ་གར་ནང་དུ་བ་ལས་ཅིག་ནང་པའི་ཚོགས་པ་རུ་དེ་འདྲ་གི་ནང་ལ་འགྲོ་དུས་ཙ་ནས་ཁོང་ཚོ་ཅིག་ནང་པའི་སྐྱབས་འགྲོ་བཏོན་བསྡད་ཡ་དེ་འདྲ་ཡོང་བསྡད་ཀྱི་འདུག་ངས་སྐད་ཆ་དྲིས་ཀྱི་ཡོད། ཨ་ནི་སངས་རྒྱས་ལ་སྐྱབས་སུ་ཟེར་གྱི་ཡོད་རེད། སངས་རྒྱས་ག་འདྲ་ཅིག་ཡོད་རེད། ཆོས་ལ་སྐྱབས་སུ་ཟེར་གྱི་ཡོད་རེད། ཆོས་ཟེར་ན་ག་རེ་རེད། ལན་རྒྱག་ཡ་མི་འདུག་ག་ཁ་སང་ཡང་ད་གར་ཤར་ཡ་ང་ཕྱི་པའི་ཁ་ཐུག་དེ་རེད། ཁོ་ཚོ་ཡུལ་པ་དགའ་རོགས་ཅིག་དགའ་པོ་བྱས་བྱས་ང་ཐུག་ག་སླེབས་བྱུང་། ཁྱེད་རང་ཚོ་ནང་པ་རེད་པ་ཞེས་པས་ནང་པ་རེད་ཟེར། ནང་པའི་ཆོས་ཟེར་ག་རེ་བྱེད། ནང་པའི་ཆོས་ཟེར་ཡ་དེ་སངས་རྒྱས་ལ་སྐྱབས་སུ་ཆོས་ལ་སྐྱབས་སུ་དགེ་འདུན་ལ་སྐྱབས་སུ་ཟེར་ཡ་དེ་ནང་པའི་ཆོས་རེད་ཟེར། འོ་འདི་འགྲིག་གི། ད་འོ་ན་སངས་རྒྱས་ག་འདྲ་ཟེར་རེད། ཆོས་ག་འདྲ་ཟེར་གི་རེད། དེ་རྒྱུ་གང་ལ་བརྟེན་ནས་བྱུང་བ་རེད། ངོ་བོ་ག་རེ་རེད། ཁྱད་ཆོས་ག་འདྲ་ཡོད་ཟེར་དུས་ག་གེ་བཤད་མི་འདུག་ས་དེ་འདྲ་ཡིན་དུས། ང་རང་ཚོ་བོད་ཀྱི་ནང་ཆོས་བྱེད་མཁན་ཚོས་སློབ་སྦྱོང་ལ་དོ་སྣང་མ་བྱས་པའི་འབྲས་བུ་ལ་ནང་ཆོས་ཀྱི་གོ་རྟོགས་དེ་ཞེ་དྲག་སྐྱོ་པོ་རེད་ཤག་ད་ཆོས་སློབ་སྦྱོང་བྱེད་དགོས་རེད། ལྟ་གྲུབ་སློབ་སྦྱོང་བྱེད་དགོས་ཟེར་ལབ་པ་ཡིན་ན། ད་ཅིག་ཕྱོགས་གཅིག་ནས་གྲྭ་པ་ཡིན་དགོས་ངེས། གཉིས་ནས་ཨ་ནི་ཅིག་བཤད་གྲྭ་ཁག་གི་གྲྭ་པ་ཡིན་དགོས་ངེས་རེད། ཅིག་དེ་ཡིན་དེ་གི་ད་དཔེ་ཆ་པོ་ཏི་མང་པོ་ལྟ་ཡ་ཅིག་ལུགས་སྲོལ་ཡོད་རེད་མ་གཏོགས་གཞན་སྤྱིར་བཏང་དཔེ་ཆ་ལྟ་དགོས་ཀྱི་མེད་པའི་བཟོ་འདྲ་ཅིག་སློབ་སྦྱོང་བྱེད་དགོས་ཀྱི་མེད་པའི་བཟོ་འདྲ་ཅིག་བསྡད་ཀྱི་འདུག་ག་ད་འདི་དཔེ་ནོར་འཁྲུལ་རེད་ཤག་ས་དེ་འདྲ་ཡིན་དུས་ང་རང་ཚོས་ཅིག་དེ་སྔའི་གོམས་གཤིས་ལ་ཡ། ཆོས་བྱེད་ཟེར་ལབ་པ་མ་གཏོགས་ཆོས་སློབ་སྦྱོང་བྱེད་ཟེར་ཡ་དེ་དོ་སྣང་ཟེར་བྱེད་མི་འདུག་ག་བླ་མ་འདྲ་གདན་འདྲེན་ཞུས་བྱས་དབང་བསྐུར་ཡག་བཟོ་རོགས་ཅིག་ཚེ་དབང་བསྐུར་ཡག་བཟོ་རོགས། ད་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ཆོས་ཀྱི་བྱིན་རླབས་རོགས་ཆ་ཚང་ཡོང་གི་ཡོད་པའི་བཟོ་བྱེད་ད་དེ་རྗེས་ལུས་རེད། ནོར་འཁྲུལ་རེད། ཆོས་སོ་སོས་བྱེད་དགོས་རེད། ཆོས་སོ་སོས་བྱེད་པ་ལ། བཟོ་ལྟ་སོ་ལས་ཆོས་ཟེར་ལབ་པ་ནང་བཞིན་སོ་སོ་རྒྱུ་ཆ་མེད་ན་ཆོས་ག་འདྲ་བྱེད་དགོས་རེད། རྒྱུ་ཆ་སོ་སོས་བཟོ་དགོས་རེད། སློབ་སྦྱོང་བྱེད་དགོས་རེད། ས་དེ་འདྲ་ཡིན་དུས་ད་ལྟ་དེ་ཁྱེད་རང་ཚོ་ཅིག་བགྲོ་གླེང་བྱས་རེད། དེ་འདྲའི་ཅིག་ཚུགས་བྱས་ཁྱེད་རང་ཚོ་དོ་སྣང་བྱེད་ཀྱི་ཡོད་རེད་ལ། དེ་ཞེ་དྲག་ཡག་པོ་རེད། ཨ་ནི་ཅིག་ཆོས་མ་འགྲེལ་བཤད་སྐྱོན་མཁན་དེ་འདྲའི་ཁྱེད་རང་ཚོ་གདན་འདྲེན་ཞུས་བྱས་བྱ་རྒྱུ་དེ་ཡག་པོ་ཞེ་དྲག་རེད། ཡིན་ནའི་ད་གལ་ཆེ་དེ། འགྲེལ་བཤད་དེ་ཞེ་དྲག་གལ་ཆེན་པོ་རེད་ཤག་ཤེས་སོང་ཨ། འདི་གཅིག་ལབ་སྙིང་འདོད་བྱུང་། འོ་ད་བོད་ཀྱི་ཆོས་དང་རིག་གཞུང་འཛིན་སྐྱོང་བྱེད་ཡག་ཟེར་མཁན་འདི་དད་པ་བྱས་ནས་བསྡད་བསྡད་པའི་སྐད་ཆ་མ་རེད། སོ་སོའི་བསམ་བློའི་ནང་ལ་ཚང་བྱེད། ཤེས་སོང་ཨ། ས་དེ་འདྲ་ཡིན་དུས་སློབ་སྦྱོང་བྱེད་ཡག་འདི་གཞོན་སྐྱེས་ཚོ་ཡིན་ནའི་སློབ་སྦྱོང་མང་ཙམ་བྱེད་ཐུབ་ཡག་ཅིག་དང་། ཨ་ནི་རྒན་པ་ཚོ་ཡིན་ནའི་ཅིག་ཞར་དང་ཞོར་ལ་ཡ་ཆོས་སློབ་སྦྱོང་བྱེད་ཡག་གི་ཐོག་ལ་ཡ་དོ་སྣང་ཤུགས་ཆེ་བྱེད་ཐུབ་ན་འདི་གལ་ཆེན་པོ་ཞེ་དྲག་འདུག་འདི་གཅིག་ལབ་སྙིང་འདོད་བྱུང་། དེ་ནས་ང་རང་ཚོ་ད་བོད་མི་བཙན་བྱོལ་བ་ཆགས་ནས་བསྡད་དེ་ཡོད་རེད། ཚང་མ་ལོག་ཕ་གིའི་ཐུགས་མཐུན་ཁྲིམས་གཙང་དགོས་ཡ་དེ་གལ་ཆེན་པོ་རེད། ཕྲན་བུ་ཕྲན་བུ་རྒྱག་རེས་ཤོར་ཡ་ཟེར་མཁན་ད་ཡོང་གི་རེད་དེ། ཡིན་ནའི་གཅིག་གཅིག་ལ་བསམ་ངན་འཆང་བྱས། ཨ་ནི་ཤོག་ཤོག་འདྲི་བྱས་ཡ་སོགས་དེ་འདྲ་རྒྱུན་ནས་ཤེས་རྒྱུ་ཡོད་མ་རེད། ང་ཚོ་བོད་རིགས་གཅིག་གྱུར་རེད། ད་དེ་འདྲ་ཡིན་དུས་ཚང་མ་ལོག་མཐུན་པོ་བྱས། ཨ་ནི་གཅིག་གཅིག་ལ་རོགས་ཡག་པོ་བྱས། ཨ་ནི་བོད་པའི་ནམ་རྒྱུན་ཤོད་རྒྱུན་ལ་ཡ་སྤྱི་རྟ་སྒལ་རལ་ཟེར་ཡ་ཅིག་ཡོད་རེད། སོ་སོ་སྒེར་གྱི་རྟ་དེ་ཚགས་ཡག་པོ་བྱས། སྤྱི་པའི་རྟ་ཡིན་ན་སྒལ་པ་རྨ་བཟོས་བཞག་ནས་སྒལ་པ་རལ་བསྡད་པ་དེ་དོ་སྣང་ཁྱོན་ནས་མ་བྱས་པ་ཞིག་ལས་བསྡད་ཡག་ཅིག་དེ་ལ་སྤྱི་རྟ་སྒལ་རལ་ཟེར་ལབ་པ་རེད། ཨོ་དེ་འདྲས་མིན་པ་ཅིག་སོ་སོ་སོའི་ཁྱིམ་ཚང་དེ་ཡིན་ཚགས་ཚུད་པོ་བྱེད་དགོས་རེད་ལ། སྤྱི་པའི་སྒྲིག་འཛུགས་དེ་ཚགས་ཚུད་པོ་བྱེད་ཡག་ཅིག་བྱེད་དགོས་ཡག་གལ་ཆེན་པོ་རེད། ཨ་ནི་དེ་ནས་ཡང་ཆེ་ས་ནས་བཤད་པ་ཡིན་ན་ང་ཚོ་དེ་བཙན་བྱོལ་བ་ཆགས་ནས་བཙན་བྱོལ་བའི་སྒྲིག་འཛུགས་ཤིག་སླེབས་བསྡད་ཡོད། སྒྲིག་འཛུགས་ཆགས་བསྡད་ཡོད་རེད། འདི་གལ་ཆེན་པོ་ཞིག་རེད། ཁྱེད་རང་ཚོ་དེ་དཔྱ་ཁྲལ་དངུལ་དང་དེ་ཚོའི་ཐོག་ནས་བྱས་ནས་གང་ལྟར་སྤྱི་པའི་སྒྲིག་འཛུགས་ཅིག་ཨ་ནི་ང་ཚོ་གྲོས་ཚོགས་ཡིན་ནའི་རེད། ཨ་ནི་འཛིན་སྐྱོང་བཀའ་ཤག་ཡིན་ནའི་རེད། འོ་དེ་ཡིན་དེ་གང་ལྟར་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ཤེས་སོང་ང་། ལྷག་པར་དུ་ཡ་ད་ང་ཚོ་དམངས་གཙོའི་སྒང་ལ་ཡ་འགྲོ་བསྡད་ཀྱི་ཡོད་རེད། དེ་སྔ་ང་དེ་ལྷ་ས་ཡ་དེ་དུས་ཡང་ད་ལོ་ད་ཕལ་ཆེར་14། 13 14 དུ་བ་རེད། བྱས་ནས་ངས་དོ་སྣང་ཡོང་མྱོང་། ང་ཚོས་ཨ་ད་ཅིག་རྒྱལ་པོ་ཟེར་ནས་སྲིད་སྐྱོང་དེ་དུས་སྟག་བྲག་རིན་པོ་ཆེ་རེད། སྲིད་སྐྱོང་སྟག་བྲག་རིན་པོ་ཆེ་ཟེར་ནས་ཅིག་དབང་ཆ་རུ་འདུག་ཟེར་ཡོད་བསྡད་པ་དེ། ཅིག་ཚགས་ཚུད་པོ་མེད་བསྡད་པ་དང་། ཅིག་ཉེན་ཁ་ཕྱོགས་ལྷུང་ཡོང་གི་ཡོད་བསྡད་པ་ཅིག་ང་ཆུང་ཆུང་སྒང་ལ་དོ་སྣང་ཡོང་མྱོང་། ས་ད་དེ་ལྟར་ཡག་པོ་མི་འདུག་ག་བསམ་པ་ཅིག་ང་ཚོའི་སྒྲིག་འཛུགས་ཀྱི་འགྲོ་སྟངས་དེ་ངེས་པར་དུ་བསྒྱུར་བཅོས་དགོས་ཀྱི་བསམ་པ་ཅིག་དེ་དུས་ནས་དྲན་མྱོང་། ཨ་ནི་དེ་དུས་ང་རྩེད་མོ་རྩེ་རོགས་རོགས། དེ་ཚོའི་གྲས་མང་ཆེ་མཁས་པ་རེད། ཁོ་ཚོ་གད་པ་གྲོང་གསེབ་ནས་ཡོང་བསྡད་པ། ཅིག་གཞུང་ཞབས་སུ་འདྲ་ཅི་ཡང་ཡོད་མ་རེད། གང་ལྟར་གྲོང་གསེབ་ནས་ཡོང་བསྡད་པ་མི་སྐྱོ་པོ་ཞིག་རེད། ཁོ་ཚོ་བསམ་པ་རྣམ་དག་འཛེམ་ཟོན་བྱེད་མི་དགོས་མཁན། ཆགས་དུས་ཙ་ནས་ཨ་ད་ང་ཚོ་སྐད་ཆ་བཤད་བཤད་བསྡད་བསྡད་དུས་ཨ་ད་ཅིག་སྲིད་སྐྱོང་རིན་པོ་ཆེ་གིས་འགྲིག་གི་མི་འདུག་ཕྱག་མཛོད་ཆེན་མོས་འགྲིག་གི་མི་འདུག་བཀའ་བློན་ཅིག་ཅིག་གིས་འགྲིག་གི་མི་འདུག་ཅིག་དྲུང་ཡིག་ཆེན་མོ་ཅིག་ཅིག་གིས་འགྲིག་གི་མི་འདུག་རྩིས་དཔོན་ཅིག་ཅིག་གིས་འགྲིག་གི་མི་འདུག་ཟེར་ནས་སྐྱག་ཟས་བཤད་བསྡད་ཀྱི་རེད། བྱས་ཙང་ང་གསར་འགྱུར་ཡོང་ས་དེ་ཁོང་ཚོའི་གྲས་རེད། ང་ཚོ་མཉམ་དུ་ལ་ཡ་རྩེད་མོ་རྩེས་ནས་ཨེ་ནི་ཐང་རུ་ཆས་པའི་ཁ་ཐུག་ལ་ཡ་ཨེ་ནི་ཇ་མཉམ་དུ་བཏུང་བྱས་བསྡད་བསྡད་ཀྱི་རེད། འོ་ད་ཁོང་ཚོ་ང་གསར་འགྱུར་བཤད་མཁན་དེ་ཁོང་ཚོའི་གྲས་རེད། ས་ཁོང་ཚོ་མི་ཉམ་ཆུང་བྱས་བསྡད་བསྡད་དུས་འཛེམ་ཟོན་བྱེད་དགོས་མི་འདུག་བ། ཡང་ཅིག་གཞུང་ཞབས་ཚོ་ལ་ཡང་སྐད་ཆ་དྲིས་པ་ཡིན་ན་ཡང་ཏོག་ཙམ་འཛེམ་ཟོན་བྱེད་ཀྱི་འདུག་བ། མི་སྐྱོ་པོ་དེ་ཚོ་འཛེམ་ཟོན་བྱེད་ཀྱི་མ་རེད། བྱས་ཙང་འོ་དེ་དུས་ནས་བྱས་ནས་གང་ལྟར་ཡང་སྙིང་ང་རང་ཚོ་ཨ་ད་སྒྲིག་འཛུགས་ཤིག་ཡོད་བསྡད་པ་དེ་བསྒྱུར་བཅོས་མ་བཏང་ན་ཁྱོན་ནས་མ་འགྲིག་པ་ཅིག་གི། དེ་ནས་54་ལོ་ལ་རྒྱ་ནག་ལ་སླེབས་པ་རེད། 56་ལོ་ལ་རྒྱ་གར་སླེབས་པ་རེད། རྒྱ་ནག་དང་རྒྱ་གར་གྱི་རྣམ་དབྱེ་ཆེན་པོ་ཞེ་པོ་ཅིག་མཐོང་སོང་། རྒྱ་གར་ལ་དངོས་གནས་དྲང་གནས་རྒྱ་གར་གྲོས་ཚོགས་ནང་དུ་ཁྱུག་ཅིག་ང་སླེབས་པ་རེད། ཧོལ་ཁར་བལྟས་ན་སྒྲིག་འཛུགས་མེད་བསྡད་པའི་བཟོ་འདྲ་ཞིག་དེ་དུས་ལྡི་ལི་ལ་ཡ་56་ལོ་ལ་རྒྱ་ནག་གང་ལྟར་ཀྲུའུ་ཨེན་ལེ་དེ་དུས་རྒྱ་གར་ལ་ཁྱུག་ཅིག་དེ་དུས་ཕེབས་པ་རེད། དེ་དུས་ངས་ཀྲུའུ་ཨེན་ལེ་ལ་ཞུས་ཞུས་ཡིན། 54་ལོ་ལ་ང་རྒྱ་ནག་ལ་མི་གའི་རྒྱལ་ཡོངས་འཐུས་མི་ཚོགས་ཆེན་གྱི་གྲོས་ཚོགས་ལ་ང་ཕྱིན་པ་རེད། འཐུས་མི་རེད། དེའི་ཚོགས་ཆེན་ཚོགས་པའི་ཁ་ཐུག་གི་ཅིག་ཕ་གི་ཁོར་ཡུག་གི་རྣམ་པ་རུ་དེ་དང་རྒྱ་གར་གྱི་གྲོས་ཚོགས་འོག་མའི་ཚོགས་འདུའི་ཁོར་ཡུག་གི་རྣམ་པ་རུ་དེ་ཁྱོན་ནས་འདྲ་གི་མི་འདུག་ཧོབ་ཏེ་ཁར་བལྟས་ན་སྒྲིག་འཛུགས་མེད་བསྡད་པའི་བཟོ་ཞིག་འདུག་སྟེ། སྐད་ཆ་བཤད་མཁན་ཚོས་དཔེ་འཚང་ཁ་ཤིག་ཤིག་བྱས་བྱས་སྐད་བཤད་ཀྱི་འདུག་ག་དེ་ཁྱད་པར་ཞེ་པོ་ཞིག་འདུག་ཟེར་ངས་ཀྲུའུ་ཨེན་ལེ་ལ་ཡང་ལབ་ཡིན། ཀྲུའུ་ཨེན་ལེ་གིས་ལན་ཞེ་དྲག་གིས་བརྒྱབ་མ་སོང་། ང་རྒྱ་ནག་ནས་ཕྱིན་ཚར་བའི་རྗེས་ལ་ཡ་རྒྱ་ནག་གི་གྲོས་ཚོགས་ཞེ་དྲག་འགྱུར་བ་ཕྱིན་ཡོད་རེད། ཨོ་དེ་འདྲ་ཟེར་ག་ཅིག་བྱས་ཙང་དེ་དུས་ཡ་ག་དོ་སྣང་བྱུང་། དངོས་གནས་དྲང་གནས་ཀྱི་གཏམ་བརྗོད་རང་དབང་དམངས་གཙོ་ཟེར་ཡ་དེ། ནེ་རུ་ལ་དེ་དུས་སྐྱོན་བརྗོད་བྱེད་ཡ་ལ་ཞུམ་པ་མི་འདུག་ག་ཨ་ད་སྐྱོན་བརྗོད་བྱེད་ཡ་བྱུང་ན་དཔེ་ཅིག་དཔལ་དང་རྒྱན་ཆོར་རྩིས་འགྲོ་རྩིས་འགྲོ་བྱེད་ཀྱི་འདུག་ག་ད་དེ་འདྲས་ཀྱི་ཐོག་ནས་བྱས་ནས་གང་ལྟར་དམངས་གཙོ་ལ་ཡིད་རུ་འཕྲོག་དེ་ནས་རིམ་པས་རྒྱ་གར་གྱི་59་ལོར་རྒྱ་གར་སླེབས་ནས་ད་ཕལ་ཆེར་59འི་ཟླ་བ་བཞི་པར་སླེབས་པ་རེད། ཕལ་ཆེར་60འི་ཟླ་བ་དང་པོའི་ནང་དུ་བ་ཡིན་པ་ཡོད། རྡོ་རྗེ་གདན་ལ་ང་ཚོ་ཅིག་ཚོགས་བྱས། ཨ་ད་ཨེ་ནི་གང་ལྟར་ང་ཚོ་ད་སྤྱི་འཐུས་བཟོ་ཡག་གི་མཚོན་པའི་དེའི་དེ་ཨེ་ནི་འགོ་བཙུགས་པ་རེད། མུ་སུ་རི་སླེབས་མ་ཐག་ཏུ་ཅིག་སྡེ་ཚན་རུ་བགོ་བཤའ་བརྒྱབ་བྱས། དེ་སྔ་ཅིག་བཀའ་ཤག་དང་ཅིག་ད་དྲུང་ཡིག་ཚང་ཟེར་ཡ་རུ་དེ་འདྲས་མིན་པ་བྱས་བྱས་ད་བཀའ་བློན་སོ་སོ་སོས་ལས་བགོས་རུ་བརྒྱབ་ནས་བྱས་ཡ་རེད། ང་ཚོ་མུ་སུ་རི་ནས་འགོ་བཙུགས་རེད། 59་ལོ་ད་ག་ད་འདུག་བྱས་ནས་ང་ཚོ་དམངས་གཙོའི་ལས་འགུལ་རིམ་པས་རིམ་པས་རིམ་པས་ཀྱི་ཡ་ཚད་རུ་ཡ་མཐོ་རུ་མཐོ་རུ་ཡ་བཏང་བྱས། ད་མཐའ་མ་རུ་འདི་2001་གི་ལོ་ལ་ཡ་བཀའ་བློན་ཁྲི་པ་མི་མང་གི་འོས་བསྡུ་བྱས་ནས་ཡ་བསྐོ་ཡག་ཅིག་འགྲུབ་པ་དང་། དེ་ནས་ངའི་གནས་སྟངས་འདི་ཕྱེད་རྒན་ཡོལ་ཡིན་ཟེར་ནས་ངས་འདུག་བཤད་བསྡད་ཀྱི་ཡོད། རེད་རེད། དེའི་གོང་ལ་ཡིན་ན་བཀའ་ཤག་ལྷན་ཚོགས་བྱས་ནས་ཕལ་ཆེར་བདུན་ཕྲག་རེ་ནང་ཐེངས་མ་རེ་ང་ཚོ་ཚོགས་ཀྱི་ཡོད་རེད། ཨེ་ནི་བཀའ་བློན་ཁྲི་པ་ཡར་བསྐོས། འགན་ཆ་ཚང་བཀའ་བློན་ཁྲི་པས་བཞེས་ཚར་རེད་བྱས་ར། ད་འཛོམས་འཛོམས་ལ་ཡ་ཅིག་བཀའ་བློན་ལྷན་རྒྱས་ཐུག་ཡག་འདྲ་མ་གཏོགས་གཞན་ཅིག་བདུན་ཕྲག་མི་རེ་ངོ་རེ་བྱས་ནས་ཚོགས་ནས་བྱེད་བསྡད་ཡ་དེ་ཨེ་ནི་སྦོ་ཆགས་ཚར་རེད། བྱས་ཙང་གང་ལྟར་ཅིག་ལས་དོན་འགངས་ཆེ་དེ་ཚང་མ་ལོག་ཁ་ཐུག་ལ་བཀའ་བློན་ཁྲི་པས་ཐག་བཅད། ཨེ་མེད་གོ་བསྡུར་བྱས་ཕྲན་བུ་ཕྲན་བུ་ཡོང་གི་རེད་མ་གཏོགས། ད་འདུག་ཟེར་ནས་ལོ་10་ཕྱིན་པ་རེད། ད་ལོ་10་ཕྱིན་པའི་ད་ད་ལོའི་ལོ་དེ་ཨེ་ནི་ད་ང་ཚོའི་ཨ་ད་གནས་སྟངས་རུ་དེ་དེ་སྔ་མ་གཞི་92་གི་ལོ་ལ་ཡ་ཡང་གཞུང་འབྲེལ་གྱི་གསལ་བསྒྲགས་ཅིག་གི་ནང་ལ་ཡ་ཕྱིན་ཆད་ང་ཚོ་བོད་ལ་ཡ་ཅིག་ཕྱིར་ལོག་བྱས་ནས་ཅིག་རང་དབང་གི་ཐོབ་ཐང་གང་འཚམ་ཞིག་གི་ཐོག་ནས་ཨེ་ནི་བོད་ལ་ཕྱིར་ལོག་བྱེད་ཡག་གི་གནས་ཚུལ་བྱུང་བའི་མཚམས་ལ་ཡ་ཨེ་ནི་རྒྱལ་བ་རིན་པོ་ཆེའི་དབང་ཆ་ཡོད་པ་དེ་ཆ་ཚང་ལོ་ས་གནས་ཀྱི་གཞུང་དེ་ལ་ཡ་སྤྲོད་ཡག་ཡིན་ཟེར་དེ་དུས་ནས་གསལ་པོ་བཟོས་ཚར། ད་དེ་ནས་ལོ་ཁ་ཤས་ཕྱིན་པ་རེད། ད་འདུག་ཟེར་ནས་བལྟས་ཡོང་དུས་ཙང་ནས་ད་ད་ཆ་བོད་པ་རང་ཉིད་ཀྱི་ང་ཚོ་བཙན་བྱོལ་བའི་རང་ཉིད་ཀྱི་ནང་ལོགས་ནས་ཅིག་གི་བོད་ཀྱི་དམངས་གཙོའི་ཐོག་ལ་དོ་སྣང་བྱེད་ཡག་དང་ཅིག་གི་འགན་འཁུར་བླང་ཡག་དེ་ཞེ་དྲག་ཡར་རྒྱས་ཕྱིན་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ད་ཆ་དུས་སུ་བབས་པའི་བཟོ་ཞིག་མཐོང་སོང་། ས་ད་༸གོང་ས་ལྔ་པ་ཆེན་པོའི་སྐབས་ནས་ལུགས་གཉིས་ཟུང་འབྲེལ་བྱས་ནས་ད་གང་ལྟར་ལུགས་གཉིས་ཀའི་དབུ་ཁྲིད་བྱས་ནས་བྱེད་བསྡད་ཡ་དེ་ད་སྔར་ཡིན་ནའི་ཐོག་མར་རྒྱལ་དབང་སྐུ་ཕྲེང་དང་པོ་གཉིས་པའི་སྐབས་ནས་ལུགས་གཉིས་ཀའི་དབུ་ཁྲིད་གནང་ཡོད་མ་རེད། ༸གོང་ས་སྐུ་ཕྲེང་དང་པོ་དགེ་འདུན་གྲུབ་པ། དེ་ནས་དགེ་འདུན་རྒྱ་མཚོ། དེ་ནས་བསོད་ནམས་རྒྱ་མཚོ། ཡོན་ཏན་རྒྱ་མཚོ། དེ་ཡིས་དེ་ཆོས་ཕྱོགས་རྐྱང་རྐྱང་གི་དབུ་ཁྲིད་བྱས་བཞུགས་པ་རེད། ༸གོང་ས་ལྔ་པ་ཆེན་པོའི་སྐབས་ནས་ཨེ་ནི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གནང་ཡག་དེ་ཆགས་པ་རེད། ད་འགོ་འདུག་ཚུགས་པ་རེད། ད་ཁོ་སྔ་ཕྱི་མ་གཏོགས་དེ་གཞུག་གུ་དེ་ལྡོག་དགོས་ཡ་ཅིག་རེད། རྐྱེན་ངན་ཅིག་གི་འོག་ནས་གཞུག་གུ་ལྡོག་པ་ཡིན་ནའི། ༸གོང་ས་སྐུ་གོང་མ་དེ་གི་ཅིག་མཚན་འདོན་གུང་འགྲིག་ཡོང་ཡག་གི་ཚབ་ལ་ཡ་ཅིག་མཚན་ཤས་ཡོང་ཡག་གི་ཉེན་ཁ་ཡི་ཁོ་ཡོད་རེད། དེ་ལས་ད་ལྟ་ཅིག་གཞིས་ལུས་རྒྱ་ཆེ་མི་མང་ཆ་བཞག་ནས་ང་ཡིད་ཆེས་བྱེད་ཀྱི་ཡོད་རེད། བཙན་བྱོལ་སྒྲིག་འཛུགས་ནང་ཆ་བཞག་ནས་ང་ཡིད་ཆེས་བྱེད་བསྡད་ཀྱི་ཡོད་རེད། དེ་འདྲའི་ཞིག་གི་ད་གནས་སྟངས་ཀྱི་འོག་ནས། ལོ་400་ཙམ་ཅིག་ཕྱིན་པའི་རྒྱལ་དབང་གི་ཨེ་ནི་ད་བླ་བྲང་རུ་ཅིག་རེད། རྒྱལ་དབང་བླ་བྲང་འདི་གི་ལུགས་གཉིས་ཀའི་དབུ་ཁྲིད་གནང་ཡག་དེ་ད་གཞུག་གུ་ལྡོག་བཞག་ན། ཕ་གིའི་ག་ཚོད་རེད། ཕ་གིའི་དང་དུ་བླངས་བྱས། རང་འགུལ་གྱིས་དང་དུ་བླངས། དགའ་བཞིན་སྤྲོ་བཞིན་སྤོབས་པའི་ངང་ནས་གཞུག་གུ་ལྡོག་ཡག་ཅིག་བྱུང་ན། ཕྱིན་ཆད་ལོ་རྒྱུས་ནང་ལ་ཡ་ཁོ་ཡག་པོ་ཅིག་བསྡད་བསྡད་ཡག་ཅིག་ངས་རྒྱལ་དབང་གོང་མ་ཚོའི་མཚན་ལ་གུང་འགྲིག་ཡོང་ཡག་ལ་ཡ་ཞབས་འདེགས་ལ་འགྲོ་གི་རེད་བསམ་ནས་དྲན་སོང་། ཡང་གཉིས་ནས་ཡག་པོ་བསམ་བློ་གཏོང་དང་། ད་ངས་མི་འབོ་ཤོག་བཤད་ན་ད་འབོ་ཤོག་བཤད་པའི་བཟོ་འདྲ་ཆགས་ཀྱི་འདུག་སྟེ། དངོས་ཡོད་གནས་ཚུལ་ཆ་བཞག་ན། དེ་སྔའི་དགའ་ལྡན་ཕོ་བྲང་གི་གཞུང་ཚུགས་ཡོང་དུས་ཙང་ནས། དབུས་གཙང་གི་སྡེ་དེ་གཅིག་པོ་རེད། དབུས་གཙང་མངའ་རིས་སྐོར་བྱས་དེ་གཅིག་པོ་རེད། ཨ་ནི་འབྱུང་ཁུངས་བརྩིས་པ་ཡིན་ནའི་རི་བོ་དགེ་ལྡན་པའི་འབྲས་སྤུངས་ཀྱི་བླ་མ་ཅིག་ཆགས་བྱས་འདུག་སེ་བྱུང་བ་རེད། ད་ང་ཚོ་མི་མང་ད་ཨ་འདའི་དུས་ཚོད་དེ་གཙོ་བོ་མི་རྐྱེན་ངན་གྱི་དབང་གིས་ཅིག་ང་ལ་ཡ་ད་ཅིག་ཆོལ་ཁ་དབྱེ་བ་མེད་པ་ཅིག་ཆོས་ལུགས་དབྱེ་བ་མེད་པ་མང་པོ་ཅིག་གིས་སྤྱི་མོས་རུ་བྱས་བྱས་ཡོང་བསྡད་ཀྱི་ཡོད་རེད་མ་གཏོགས། གཞི་རྩའི་ལོ་རྒྱུས་ཀྱི་མར་འབྱུང་ཁུངས་རུ་བརྩིས་པ་ཡིན་ན། དགའ་ལྡན་ཕོ་བྲང་དགེ་ལུགས་པའི་གཞུང་ཆགས་བསྡད་ཡོད་རེད། དབུས་གཙང་གི་གཞུང་ཆགས་བསྡད་ཡོད་རེད། ང་ཚོ་བོད་པའི་ཁ་རྒྱུན་ལ་བོད་སྡེ་པ་གཞུང་ཞེས་ཟེར་གྱི་འདུག་ག་ད་གངས་ཅན་ཡོངས་རྫོགས་ལ་ཁྱབ་ཀྱི་མི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་ཁོ་རྩ་བའི་ཡོང་སྟངས་ཁོ་དེ་འདྲ་ཆགས་བསྡད་ཡོད་རེད། ད་ཆོལ་ཁ་གསུམ་གྱི་མི་མང་ཡོངས་རྫོགས་ལ་དབྱེ་བ་མེད་པ་བྱས་བྱས་འོས་བསྡུ་བྱས་ནས་ཡར་སླེབས་པ་འདི་ཆོལ་ཁ་ཚང་མ་ལོག་གི་ཚབ་བྱེད་ཐུབ་ཀྱི་ཡོད་རེད། ཁྱད་པར་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་གང་ཅིའི་ཆ་ནས་འདུག་སེ་བསམ་བློ་བཏང་པ་ཡིན་ན་འདི་དགེ་མཚན་ཞེ་དྲག་མཐོང་གི་འདུག་ཨ་ནི་ཧོབ་ཏེ་ཁ་ལ་ཡ་བཙན་བྱོལ་ལ་ཡོད་མཁན་བོད་པ་ཚོ་ཡིན་ནའི་ཕྲན་བུ་ཅིག་ད་བློ་ཕམ་ཡོང་ཡ་བཟོ་འདྲ། ཅིག་ཚོད་མ་ཐིག་པའི་བཟོ་འདྲ། ཅིག་ཤུགས་ཆེན་པོ་ཅིག་བྱུང་བའི་བཟོ་འདྲ་ཞིག་འདུག་ལྷག་པར་དུ་ཡང་བོད་ནང་ལ་ཡིན་ནའི་དེ་འདྲའི་གནས་ཚུལ་དེ་གོ་ཡོང་དུས་ཙང་ནས་མང་པོ་ཅིག་གིས་མདོར་ན་རྒྱ་མིའི་ལས་བྱེད་མཐོ་པོ་ཡིན་བསྡད་མཁན་གྱི་བོད་རིགས་དེ་འདྲའི་གིས་བློ་ཕམ་བྱས་བྱས། ཅིག་བློ་ལ་ཡང་མ་ཤོར་བྱས་བྱས་དེ་འདྲའི་གི་ཏོག་ཙམ་གནས་ཚུལ་བྱུང་བསྡད་པའི་བཟོ་ཞིག་འདུག་བྱས་ཙང་དེ་དུས་ངས་དེ་ད་ཁ་ཐུག་ཁ་ཐུག་ལ་ལབ་རྒྱུ་བྱུང་ལ་སེམས་ཤུགས་ཆག་ཡ་ཁྱོན་ནས་ཡོད་མ་རེད་ད། ང་ཚོ་བཙན་བྱོལ་ལ་ཡོད་མཁན་ཆ་བཞག་ནས་ད་སེམས་ཤུགས་གོང་ནས་གོང་དུ་སྤེལ་ཡག་ཅིག་རེད་མ་གཏོགས་སེམས་ཤུགས་ཆག་ཡག་གི་རྒྱུ་མཚན་རྩ་བ་ཉིད་ནས་མ་རེད། བོད་ནང་ལ་ཆ་བཞག་ནས་དེ་དེ་བཞིན་བྱས་ནས་སེམས་ཤུགས་འཕེལ་ཡག་རེད་མ་གཏོགས་སེམས་ཤུགས་ཆག་ཡག་ཁྱོན་ནས་ཡོད་མ་རེད། ཨ་ནི་ང་དེ་ད་གཟུགས་པོ་བདེ་ཐག་ཆོད་བྱས་ད་བསྡད་བསྡད་ཡོད་རེད། ཙང་དེ་རྩ་བའི་ཅིག་ལས་འགན་སྒྲུབ་ཡག་དེ་འོས་བསྡུ་བྱས་ནས་ཡར་ཐོན་བསྡད་པའི་མི་ཚོས་རྐང་འགན་འཁྱེར། ད་ཡང་ཅིག་སྤྱི་བདེ་ངེས་མེད་ཀྱི་ཅིག་ངའི་མིང་ཡང་མེད་ན་མ་འགྲིག་པའི་བཟོ་འདྲ་ཡོད་པ་ཡིན་ན་ང་དེ་བསྡད་བསྡད་ཡོད་རེད་མ་གཏོགས། ངས་ཡང་བསྒྱུར་བཅོས་གཏོང་ཡག་དེ་སེམས་ཤུགས་ཆག་ནས་བྱས་པ་ཡང་མ་རེད། རེ་བ་བརླག་ནས་བྱས་པ་ཡང་མ་རེད། ད་རེ་བ་ཆེ་རུ་ཕྱིན། སེམས་ཤུགས་གོང་ནས་གོང་དུ་འཕེལ་བྱས་ལས་ཀ་དེ་བྱས། ཐག་གཅོད་དེ་བྱས་པ་རེད། མི་དེ་མ་སོང་ནས་ད་གཞོན་སྐྱེས་དེའི་དེ་གི་ད་འགན་འཁྱེར་ཐུབ་པ་བསམ་པ་ཅིག་གི་ཚོད་ཐིག་གདེང་འཁེལ་དེ་འདྲ་ཅིག་གི་ད་བྱུང་བ་ཡིན་དུས་ས་ནས་ངས་ཐག་གཅོད་དེ་བྱས་པ་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་བློ་ཕམ་བྱེད་ཡག་ད་ཅིག་ག་འདྲ་བྱེད་ཡོང་བསམ་པའི་བློ་གཡེང་རྒྱུན་ནས་བྱེད་མི་དགོས། ཨ་ནི་བློ་བདེ་པོ་བྱེད་སྡོད་ཤེས་སོང་ཨ།